ཚན་པ་ཡིན་པ་ད་རང་བཙན་ཡིན་པས་ཞེས། རྣམ་འགྲེལ་རང་འགྲེལ་ལས་མཐོང་བ་ཡིན་པས་ཞེས། ཨ་ནི་དེ་ལ་ཡིན་ཡིན་ངོ་བོ་དུ་མ་ཡིན་ན་ཨ་ནི་བཟོ་དེ་གི་དོན་ནི་ཡོད་ད། མེད་ད། དེ་ལ་གཉིས་ནི་དངོས་པོ་གྲུབ་པ་ཡིན་ལ་ནི་རང་བཞིན་གྱི་རྣམ་གྲངས་དང་། ཨ་ནི་ལས་ཀ་ག་ཡིན་ན་ཨ་ནི་ག་རེ། གྲུབ་རྟགས་ཡིན་དགོས། ཨ་ནི་ག་རེ་རེད། མ་དམིགས་པའི་རྟགས་དེ་ཨ་ནི་འགལ་རྟགས་ཡིན་དགོས་དེ་གང་ཅི་ཡིན་པས་ཞེས། ཨ་ནི་ད་འདི་ཡིན་ན་རོ། ད་འདི་ན་དེ་ལུང་དེ་ཨ་ནི་ལས་རྟགས་ཡང་དག་ཡིན་ན། ཨ་ནི་གྲུབ་རྟགས་ཡང་དག་ཡིན་པས་ཁྱབ་ད། ལས་རྟགས་ཡང་དག་ཡིན་ན་གྲུབ་རྟགས་ཡང་དག་ཡིན་པས་ཁྱབ། ཨ་ནི་ད་འདི་ན། དུ་ལྡན་ཡན་ལག་ཆོས་ཅན། མེད་པ་ཡིན་པ་ལས་ལོག་པ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་ཚེ་ན་དེ་ཆོས་ཅན། ཨ་ནི་འབྲས་རྟགས་ཡང་དག་མ་ཡིན་པར་ཐལ། དུ་ལྡན་ཡན་ལག་ཆོས་ཅན། མེད་པ་ཡིན་པ་ལས་ལོག་པ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་ཚེ་ན་དུ་བ་ཆོས་ཅན། འབྲས་རྟགས་ཡང་དག་ཡིན་པར་ཐལ། ཁྱོད་ཀྱི་རོ། དེ་ཕྱོགས་ཀྱི་འབྲས་བུ་སྐྱུར་ཚུལ་ཡིན་པ་གང་ཞིག་ཁྱོད་དེ་ཕྱོགས་ཀྱི་དངོས་ཀྱི་གྲུབ་པའི་འབྲས་བུ་སྐྱུར་ཚུལ་ཡང་ཡིན། ཨ་ནི་རྒྱུ་ཡང་ཡིན་པའི་གཞི་མཐུན་པ་ཤེས་པ་ཡིན་པའི་ཕྱིར། ཁྱབ་པ་མ་ཁྱབ། ཁྱབ་པ་མ་ཁྱབ། ཨ་ནི་དུ་ལྡན་ཡན་ལག་དུ་ལྡན་ཡན་ལག་ཆོས་ག་རེ། བྱུང་བའི་རྟགས་ཀྱིས་དུ་ལྡན་ཡན་ལག་མེད་པ་ཡིན་པ་ལས་ལོག་པ་ཡོད་པ་སྒྲུབ་པའི་འབྲས་རྟགས་ཡང་དག་མེད་ཡ་ད། བྱུང་བའི་རྟགས་ཀྱིས་དུ་ལྡན་ཡན་ལག་མེད་པ་ཡིན་པ་ལས་ལོག་པ་ཡོད་པ་སྒྲུབ་པའི་འབྲས་རྟགས་ཡང་དག་མེད་ཡ་ད། ཡོད་ད་རོ། ཨ་ནི་ག་རེ་རེད། དུ་བ་མ་ཡིན་པ་ལས་ལོག་པ། དུ་བ་མ་ཡིན་པ་ལས་ལོག་པ་མེད། ག་རེ་རེད། དོན་ལ། ཨ་ནི་དོན་ལ། དོན་ལ་མེད་གསུངས་པ། ཨ་ནི་རྩོད་པའི་སྐབས་སུ་ཨ་ནི་མེད་མ་ཡིན་པ་ལས་ལོག་པ་བཀོད་པ། དེའི་ངོ་ལ་ཨ་ནི་དུ་ལྡན་ཡན་ལག་ཆོས་ཅན། མེད་པ་ཡིན་པ་ལས་ལོག་པ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་ཚེ་ན་དུ་བ་དེ་ཆོས་ཅན། འབྲས་རྟགས་ཡང་དག་མ་ཡིན་པར་ཐལ། མ་ཡིན། འབྲས་རྟགས་ཡང་དག་མ་ཡིན། མ་ཡིན། ཨ་ནི། རྟག་པ་ཡིན་པ་དང་རང་འབྲས་རྟགས་ཡང་དག་མ་ཡིན། དོན་ལ། ཕྱི་རྒོལ་གྱི་ངོ་ལ་རོ། དོན་ལ་ཨ་ནི་མེད་བཀོད་པ། ཨ་ནི་དེའི་ཞིག་ལ་ག་རེ་མ་ཡིན་པ་ལས་ལོག་མེད་མ་ཡིན་པ་ལས་ལོག་པ་བཀོད་པ་ལ་དུ་ལྡན་ཡན་ལག་ཆོས་ཅན། མེད་མ་ཡིན་པ་ལས་ལོག་པ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་ཚེ་ན་དུ་བ་དེ་ཆོས་ཅན། འབྲས་རྟགས་ཡང་དག་མ་ཡིན་པར་ཐལ། དོན་ལ་རོ། ཕྱི་རྒོལ་གྱི་ངོ་རོ། ཕྱི་རྒོལ་གྱི་ངོ་དོན་ལ། ཕྱི་རྒོལ་གྱི་ངོ་དོན་ལ། མེད་གསུངས་ཞེས། ཨ་ནི་རྟགས་སུ་བཀོད་པ་འདི་མེད་མ་ཡིན་པ་ལས་ལོག་པ་རྟགས་སུ་བཀོད། ཨ་ནི་དུ་ལྡན་ཡན་ལག་ཆོས་ཅན། མེད་མ་ཡིན་པ་ལས་ལོག་པ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་བཀོད་ཚེ་ན་དུ་བ་དེ་ཆོས་ཅན། འབྲས་རྟགས་ཡང་དག་ཡིན་པར་ཐལ། དེ་རོ། དེ་ན་དུ་ལྡན་ཡན་ལག་ག་རེ་བྱུང་བའི་རྟགས་ཀྱིས་དུ་ལྡན་ཡན་ལག་མེད་མ་ཡིན་པ་ལས་ལོག་པ་ཡོད་པ། ཨ་ནི་དུ་ལྡན་ཡན་ལག་མེད་མ་ཡིན་པ་ལས་ཡོད་པ་སྒྲུབ་པའི་འབྲས་རྟགས་ཡང་དག་ཡོད་པའི་ཕྱིར། ཡོད། ཨ་ནི་དེ་ནི་ཆོས་ཅན་རོ། དེ་ནི་ཆོས་ཅན། ག་རེ་རེད། འབྲས་རྟགས་ཡང་དག་ཡིན་ན་དེ་ནི་ཆོས་ཅན། གྲུབ་རྟགས་ཡང་དག་ཡིན་མི་དགོས་པར་ཐལ། ཅིའི་ཕྱིར། གྲུབ་རྟགས་ཡང་དག་ཡིན་མི་དགོས་པར་ཐལ། དེ་ཚོ་གི་ཡོད་པའི་གྲུབ་ཀྱི་ཆོས་དེ་མེད་མ་ཡིན་པ་ལས་ལོག་པ་གསུངས་གང་ཞིག་ཨ་ནི་ག་རེ་རེད། མེད་མ་ཡིན་པ་ལས་ལོག་པ་དེ་གྲུབ་པ་མ་ཡིན་པའི་ཕྱིར། གྲུབ་པ་མ་བྱུང་། ཨ་ནི་གྲུབ་པ་མ་བྱུང་། གྲུབ་པ་མ་བྱུང་། ག་རེ་མ་བྱུང་། དེ་ཚོ་གི་ངོས་ཀྱི་གྲུབ་ཀྱི་ཆོས་སུ་གཟུང་བྱ་དེ་མེད་མ་ཡིན་པ་ལས་ལོག་པ་མ་ཡིན། ག་རེ་ཟེར་ན་ཁོ་བོ་དེ་མུ་ནས་མེ་ཡོད་པ་བཀོད་ཀྱི་ཡོད། དོན་ནི་མེ་ཡོད་པ་བཀོད་པ་ཡིན་ཡང་མེ་མེད་མ་ཡིན་པ་ལས་ལོག་པ་ལབ་ཀྱི་ཡོད། སོང་ཚུལ་དང་བཀོད་ཚུལ་མི་འདྲ་བ་ཡིན། ཚིག་ལ། ཨོ་ཚིག་ལ་མ་ཡིན་མ་ཡིན་པ་ལས་ལོག་པ་ལབ་ཀྱི་ཡོད། ཡིན་ཡང་ཁོ་ག་རེ་ལབ་ཀྱི་ཡོད། མེ་ཡོད་པ་ལབ་ཀྱི་ཡོད། ད་དེ་ཆོག་གི། དོན་འདི་ལ་དེ་ནི་མེད་མ་ཡིན་པ་ལས་ལོག་པ་ཡོད་ལབ་ཀྱི་ཡོད། དེ་ཆོག་གི་ངོ་གི་སྒྲུབ་བྱེད་ཆོས་འདི་རོ། དེ་ཆོག་གི་ངོ་གི་སྒྲུབ་བྱེད་ཆོས་དེ་ཡི་ཚིག་དང་དོན་གཉིས་ཀ་བསམ་མི་དགོས་པར་ཐལ། དེ་ཆོག་གི་གྲུབ་རྟགས་ཡང་དག་གི་མཚན་ཉིད་ཡིན། ཡིན། ཨ་ད་འདི་ཡིན་ན་དེ་ཆོག་གི། ག་ཡིན་ན་དེ་མ་བཞག་ན་དུ་ལྡན་ཡན་ལག་ཆོས་ཅན། གྲང་རེག་གིས་དྲངས་པའི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་དེ་གྲུབ་རྟགས་ཡང་དག་དེ་ཆོག་གི་མི་འདུག་ཨ་ལས་ད་དེ་ཆོས་ཅན་འབྲས་རྟགས་ཡང་དག་ཡིན་པར་ཐལ། དུ་ལྡན་ཡན་ལག་ཆོས་ཅན། གྲང་རེག་གིས་དྲངས་པའི་མེ་ཡོད་དེ། རོ། གྲང་རེག་གིས་དྲངས་པའི་མེ་ཡོད་དེ་དུ་བ་ཡོད་དེ་ཞེས་དེ་འབྲས་རྟགས་ཡང་དག་ཡིན་པར་ཐལ། འབྲས་རྟགས་ཡང་དག་མ་ཡིན་པར་ཐལ། དེ་ཆོག་གི་ངོ་གི་སྒྲུབ་བྱེད་ཆོས་དེ་གྲུབ་པ་མ་ཡིན་ཏེ་ཞེས། གྲུབ་པ་མ་ཡིན་པར་ཐལ། རོ། དེ་ཆོག་གི་ངོ་གི་སྒྲུབ་བྱེད་ཆོས་དེ་མ་ཡིན་ཀྱང་ཡིན་ཏེ་ཞེས། རྟགས་མ་གྲུབ། མ་ཡིན་ཀ་མ་ཡིན་པར་ཐལ། འདོད། མ་ཡིན་ཀ་ཡིན་པར་ཐལ། ཁྱད་ཆོས་དེ་ཅན་གྱི་སྐབས་སུ་ཨ་ནི་ག་རེ་དེ་གི་འདི་ག་རེ་མེ་འཕེན་པའི་ཞེས། མེ་འཕེན་པའི། གྲང་འབྲས་ཀྱིས་སྟོང་པ་མེ་དེ་རེད་བ། དེ་གི་ག་རེ་གྲང་འབྲས་མ་ཡིན་པ་གི་ཨ་ནི་མེ་དེ་འཕེན་པ་ཡིན་ཙང་ཨ་ནི་ག་རེ་རེད། མ་ཡིན་ཀ་གསུངས་པ་འདི་མ་ཡིན་པར་ཐལ། ཡོད། ཧ། མ་ཡིན་ཀ་མ་ཡིན། ཨ་ནི་མེ་མ་ཡིན་པ་ལས་ལོག་པ་ཆོས་ཅན། མ་ཡིན་ཀ་མ་ཡིན་པར་ཐལ། དེའི་ཕྱིར། མེ་མ་ཡིན་པ་ལས་ལོག་པ་ཆོས་ཅན། མ་ཡིན་ཀ་རེད་དེ། ཨ་ལས་མ་ཡིན་ཀ་མ་ཡིན་མེ་ཀ་ཡིན། ཨོ་མེ་མ་ཡིན་པ་ལས་ལོག་པ་ཆོས་ཅན། མེ་ཀ་ཡིན་པར་ཐལ། མ་ཡིན་ཀ་ཡིན། མ་ཡིན་ཀ་ཡིན་པར་ཐལ། མ་ཡིན་ཀ་ཡིན་ཏེ། བཀག་པ་ཡིན་པ་གང་ཞིག་ཆོས་ཅན་གྲུབ་པ་འཕེན་པའི་ཕྱིར། མ་ཡིན་ཀ་ཡིན་པ་གང་ཞིག་བཀག་པ་ཡིན་པ་གང་ཞིག་བཀག་པ་ཡིན་པ་གང་ཞིག་གྲུབ་པ་འཕེན་པའི་ཕྱིར། ཨོ་བྱས་ཙང་མེ་ལ་ག་རེ་རེད། གྲང་འབྲས་ཀྱིས་སྟོང་པའི་མེ་ཆོས་ཅན། རོ། བཀག་པ་མ་ཡིན་ཀ་ཡིན་པར་ཐལ། མ་ཡིན་ཀ་བཀག་པ་ཡིན་པ་གང་ཞིག་ཨ་ནི་ཆོས་ཅན་འཕེན་པའི་ཕྱིར། འདོད། འདོད་རོ། དེ་ཙང་དུ་རེ་རེ་ལ་ཆོས་ཅན། གྲང་འབྲས་ཀྱིས་སྟོང་པ་མེ། གྲང་འབྲས་ཀྱིས་སྟོང་པ་མེ་ཡོན་ཏན་དུ་བ་ཡོད་པའི་ཕྱིར། དེ་ལྟར་རྟགས་མ་ཡིན་པར་ཐལ། དེ་སྒྲུབ་ཀྱི་དངོས་ཀྱི་སྒྲུབ་བྱེད་ཤེས་དེ་གྲུབ་པ་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། རང་ལོ་གཅིག་གྲུབ་པ་ཡིན་གཅིག་གྲུབ་པ་ཡིན། གཅིག་གྲུབ་པ་ཡིན་གཅིག་གྲུབ་པ་ཡིན། ག་རེ་གྲུབ་པ་ཡིན་ག་རེ་གྲུབ་པ་ཡིན། མེ་བཞག་ཡོད། མེ་བཞག་ཡོད་དང་གྲང་རེག་གིས་སྟོང་པའི་མེ་བཞག་ཡོད། ཨ་ནི་གཅིག་མ་ཡིན་ཀ་ཡིན་གཅིག་གྲུབ་པ་ཡིན། བྱས་ཙང་དེ་སྒྲུབ་ཀྱི་དངོས་ཀྱི་སྒྲུབ་བྱེད་ཆོས་སུ་གསུམ་ཆ་ཁོ་རང་གི་རང་ལྡོག་བཞག་ཡོད། ཨ་རེ། དེ་སྒྲུབ་ཀྱི་དངོས་ཀྱི་སྒྲུབ་བྱེད་ཆོས་སུ་གསུམ་ཆ་ཡིན་ན། ཡིན་ན་གྲུབ་པ་ཡིན་པས་མ་ཁྱབ། བཀག་པ་ཡིན་པས་མ་ཁྱབ། དེ་སྒྲུབ་ཀྱི་དངོས་ཀྱི་སྒྲུབ་བྱེད་ཆོས་སུ་གསུམ་ཆ་ཡིན་ན་གྲུབ་པ་ཡིན་པས་མ་ཁྱབ། བཀག་པ་ཡང་ཡིན་པས་མ་ཁྱབ། ཡིན་ཡང་དེ་སྒྲུབ་ཀྱི་དངོས་ཀྱི་སྒྲུབ་བྱེད་ཆོས་སུ་གསུམ་ཆ་དང་། གྲུབ་པ་གཉིས་ཀྱི་གཞི་མཐུན་སྲིད་པ་སོང་ཙང་གྲུབ་རྟགས་ཡང་དག་ཡིན། ད་དེ་ཡིན་ན་རོ། དུ་རེ་ལ་ཆོས་ཅན། མེ་མ་ཡིན་པ་ལས་ལོག་པ་ཡོན་ཏན་དུ་བ་ཡོད་དེ་ཞེས་པའི་སྐབས་སུ་ཨ་ནི་ག་རེ་བྱས་ཙང་རྟགས་མ་ཡིན་པར་ཐལ། བྱས་ཙང་དེ་ལྟར་ཡིན་ན་མ་ཡིན། དོན་སོང་བ་ལ་ཡིན་ན།